གཟིགས་མོ་ལྷན་རྒྱས། གོང་གི་ལེ་ཚན་ནང་ང་ཚོས་ནོར་བུ་བསམ་གྲུབ་ལགས་ཁོ་རང་ད་ཞག་གར་གནང་མིན་སྐོར་ལ་རྒྱུས་མངའ་རོབ་ཙམ་བྱུང་སོང་། ཐེངས་འདིའི་ལེ་ཚན་ནང་མུ་མཐུད་བྱས་ཁོང་གི་སྔར་སོང་ལམ་བུའི་སྐོར་ལ་རྒྱུས་མངའ་ཞིག་གནང་འདུག་དེའི་བར་ཅིག་འདུག་དེ་དུས་སོ་སོ་ལོ་ག་ཚོད་རེད། སློབ་ཆེན་ལོ་རིམ་གསུམ་པའི་སྐབས་དུས་དང་མི་འགྲོ་ཕལ་ཆེར། སློབ་ཆེན། 2010་ཡས་མས་དུ་ཡིན་གྱི་རེད་ད་ཕལ་ཆེར། ཨ་ནི་ད་དང་པོའི་ད་ག་འདྲ་ལབ་དགོས་རེད། གཞས་བཏང་ཡག་དེ་ག་དུས་ནས་འགོ་བཙུགས་རེད། བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་ཨོ་ཁེ་ཤོ་ཟེར་བཟོས་པ་རེད། དེ་དུས་ཙམ་པ། ཕལ་ཆེར་ང་མཐོ་རིམ་སློབ་འབྲིང་ལོ་རིམ་གཉིས་པའི་སྐབས་དུས་དང་མི་འགྲོ། 2006་ལོ་སྐབས་དུས་དང་རེད། འོ་དེ་དུས་ནས་བྱས་ཨ་ནི་འགྲན་བསྡུར་འདི་ཡོད་པ་བྱས། གར་སྟེགས་འདི་ཡོད་པ་བྱས། ཨ་ནི་ཐེངས་མ་གཅིག་འཛེགས་མ་ཡོང་བ་བྱས། ཐེངས་མ་གཉིས་འཛེགས་གསུམ་འཛེགས་འོ་འདི་བྱས། ཨ་ནི་སྦྱོང་བརྡར་དེ་ག་ལེ་ག་ལེ་སོ་སོ་གཞས་བཏང་ཡ་སེམས་ཤུགས་ལས་ལས། ཨ་ནི་སོ་སོ་ཅིག་དཔེ་བཟང་དང་འདི་རང་སྐྱོར་དེ་ཚོ་ཨ་ནི་ནང་མི་ཡ་བསྟན་ཡ་ཡོད་ཙང་ཨ་ནི་ཁོང་ཚོ་ལ་རྒྱབ་སྐྱོར་བྱས། ཨ་ནི་སོ་སོ་ཅིག་ལས་ཀ་ག་རེ་བྱེད་ནའི་ལས་ང་སྣང་བ་ནང་ལོགས་ནང་མིའི་རྒྱབ་སྐྱོར་ཡོད་ན་ལས་ཀ་ག་རེ་བྱེད་ནའི་ལས་བྱེད་བསམ་བསམ་ལེགས་གྲུབ་ཡོང་བའི་བཟོ་ ལེགས་གྲུབ་ཡོང་བའི་བཟོ། ད་དེ་དུས་དངོས་སུ་གཞས་བཏང་ཡ་འགོ་བཙུགས་པ་རེད་པ། རེད་རེད་རེད། དེ་དུས་ཙམ་པ་ད་ག་འདྲ་ལབ་དགོས་རེད། ལོ་ཡ་ཆུང་ཆུང་བྱས་རེད་པ། དེ་དུས་ད་ཐེངས་མ་དང་པོ་གར་སྟེགས་སྒང་ལ་ཡ་འཛེག་ཡག་དེ་འདྲས་རེད། བྱུང་བ་རེད་པ། རེད། ཨ་ནི་ཡིན་དུས་ཙམ་པ་ད་ད་ལྟའི་སྐད་གྲགས་དེ་ག་ཆགས་རེད་བསམ་མྱོང་ཡོད་པས། ད་ག་འདྲ་སོ། བསམ་མྱོང་ཨོ་ཙི་ཡོད་འདྲ། འདི་ད་སྔོན་མ་ནས་གཞས་ལ་དགའ་པོ་ཡོད་རེད་ལ། ཅིག་སྔོན་མ་འགྲན་བསྡུར་མ་ཞུགས་གོ་དུས་མ་ནས་མི་ད་མི་ཚོ་བུ་ཡིན་བཞིན་ཅིག་ཕྱི་ལོགས་ལ་ཡ་ཅིག་རྩེད་མོ་རྩེ་ག་ཕྱིན་འདི་བྱས་དེ་མ་རེད། ང་ཡང་མཚམས་མཚམས་ཅིག་སོ་སོ་གཅིག་པོ་ནང་ལ་ཡ་གཞས་གློད། འདི་དུས་ཙམ་པ་ང་ཚོའི་ནང་ལ་ཡ་འདི་པར་རྒྱག་དེ་ཡོད་རེད། བརྙན་ལེན་བྱས་ཏེ། ཕ་གིར་བཞག་ཨ་ནི་ཅིག་སོ་སོས་དེའི་མདུན་ལ་ཡ་གཞས་རེ་བཏང་པར་ལེན་བྱས། ཡང་སྤུན་ཀྱག་ཅོ་དང་ཅིག་ག་རེ་ནང་མི་གང་ཟག་དང་ང་ཚོའི་འདི་ཅིག་སྤུན་ཀྱག་ཤ་ཤང་གསུམ་དེ་དང་གང་ག་ལོ་འདི་ནང་ལོགས་བླུགས་བྱས་སོ་སོས་གཞས་ཀྱི་MV་ཟེར་འདི་བཟོས་འདི་བཟོས་ཆོག་ཏུ་བཟོས་འདི་བྱས་བསྡད་ཡོད། ཨ་ནི་བྱས་ཙང་དེ་དུས་ནས་ད། དྲང་པོ་བཤད་ན་ད་དུང་ལས་ད་ལྟ་ལས་སྐད་གྲགས་ཞེ་པོ་ཅིག་གས་ཆོད་ཡོད་རེད་བསམ་བསམ་གས་མི་འདུག་དེ་ལས་ཅིག་རྒྱུ་མཚན་ག་རེ་ཟེར་ན་ངའི་དེ་ད་ད་བར་དུ་ད་ལོ་10་ཙམ་ཕྱིན་པ་རེད་བ། ཅིག་ད་དེ་ཧོབ་དེ་ག་དགོང་དག་ཅིག་ལ་ཡ་མི་ངོ་མི་འདི་ག་ཕྱི་ལོགས་མི་ངོ་ཤེས་པ་ད་འདི་མ་རེད། ད་ཅིག་ག་ལེ་ག་ལེ་ཅིག་ག་ལེ་ག་ལེ་བརྒྱུད་རིམ་ཞིག་སླེབས་མ་རེད། བྱས་ཙང་ཅིག་ང་རང་བསམ་བློའི་ནང་ལོགས་ལ་ཡ་ཅིག་སོ་སོ་ཧོབ་དེ་ག་སྐད་གྲགས་ཞིག་ཆོད་པ་རེད་ད་འདི་བསམ་བསམ་ཟེར་མཁན་མི་འདུག་ད་གཙོ་བོ་རེད་དེ་དང་པོ་གོ་དུས་ཙམ་པ་ཐོན་འགྲོ་ཆེ་ཆུང་སྟོན་འགྲོ་གོ་དུས་ཙམ་པ་མི་ད་མ་ཚང་དེ་མཐོ་རིམ་སློབ་འབྲིང་གོ་དུས་འགྲན་བསྡུར་ཞུགས་དུས་ནས་ད་ཅིག་ག་རེ་ཕྱི་ལོགས་དུ་བ་འགྲོ་དུས་མི་ངོ་ཏིས་ཏིས་ཤེས་ཡོང་། ཨ་ནི་ཕྱི་འབྲེལ་དོན་དེ་ངོ་ཏིས་ཏིས་ཤེས་ཡོང་། ཡིན་ནའི་ལ་སོ་སོ་སེམས་ཤུགས་ཀྱིས་མ་འདང་བ་བྱས་བྱས་དེ་དུས་སོ་སོའི་སེམས་ཁམས་ཀྱི་སེམས་ཤུགས་མ་འདང་བ་བྱས་བྱས་ཨ་ནི་ཅིག་མི་ངོ་ཤེས་དུས་ཙམ་པ་ད་ཅིག་རྒྱབ་ལ་རེ་རྒྱབ་མི་འགྲོ་བསམ་བྱས་སོ་སོ་མ་བསྡད་ཅིག་འདུག་བ། ཡིན་ནའི་ལ་ད་ག་ལེ་ག་ལེ་ད་ག་རེ་ལོ་ད་ག་རབ་ཕྱིན་ད་བྱེད་དུས་ཙམ་པ་ཨ་ནི་ཕྱི་ལོགས་ནས་མི་ངོ་ཤེས་དུས་ཙམ་པ་ཨ་ནི་ཕར་ཚུར་ཕར་ལས་གད་མོ་ཞིག་བགད་ཨ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་ད་འདི་བྱས། བྱས་ཙང་ཅིག་ང་རའི་སྣང་བ་ནང་ལོགས་ལ་ཡ་ཅིག་ད་སོ་སོའི་དགའ་ཞེན་ཡོད་མཁན་གྱི་ལས་ཀ་བྱས་པའི་མི་གཞན་ཅིག་སོ་སོ་དམིགས་བསལ་ཞེ་པོ་ཅིག་ཡོད་པ་ད་འདི་སྣང་བ་ཁེངས་མི་འདུག་ད་ཡིན་ནའི་མཚམས་མཚམས་ཡང་མཚན་ཚོགས་ཁ་ཤས་འགྲོ་དུས་ཡང་སྣང་བ་སྐྱིད་པོ་ཞིག་འདུག་བ། ད་ཅིག་གཞས་བཏང་མཁན་ས་དེ་ཅིག་སོ་སོའི་སྡིངས་ཆའི་སྒང་བཏང་མིའི་འོག་ལ་གི་རྒྱབ་འདི་བྱས་རང་ཡང་སྣང་བ་སྐྱིད་པོ་ཞིག་འདུག་བྱས་ཙང་བྱས་ཙང་། ད་ལྟ་མི་མང་པོ་ཅིག་གིས་ག་འདྲ་ལབ་དགོས་རེད། སོ་སོའི་གཞས་གཅིག་པོ་མིན་པ་བྱས་རེད་བ། ད་དུས་རྒྱུན་གྱི་འཚོ་བའི་ནང་ལོགས་ལ་ཡ་ད་བྱེད་སྟངས་བྱེད་ལུགས་ལ་བརྗོད་རེད་བ། དེ་ཡང་དགའ་པོ་བྱེད་མཁན་མང་པོ་ཞིག་འདུག་སོ་སོ་དུས་རྒྱུན་འཚོ་བའི་ནང་ལོགས་ལ་ཡ་ད་བྱེད་སྟངས་བྱེད་ལུགས་དང་དེ་འདྲ་ལ་ཡ་ཤུགས་རྐྱེན་ཆེ་ཤོས་ཐེབས་མཁན་སུ་རེད་པས། ག་འདྲ་ཡིན་ན། ད་མདུན་ལ་ཡ་ཞུས་པ་ནང་བཞིན་ད་ཅིག་ཤུགས་རྐྱེན་ཆེ་ཤོས་ཐེབས་ཡ་ད་སོ་སོའི་ནང་མི། ནང་མི་གསུམ་ཆར་ལོ་ད་ཅིག་ཀུན་སྤྱོད་ཐོག་ལ་ཡ་ནི་གང་ག་ལོ་ད་ཅིག་ཕྱི་ལོགས་མི་གང་ག་དང་དེ་ཡ་ཁོང་ཚོ་གང་ལོ་འདི་སུ་ཞིག་ཡོད་རེད་པ། ཨ་ནི་ཅིག་ཆུང་དུས་ནས་ཅིག་སློབ་གསོ་དང་འདི་ཅིག་དཔེར་ན་ཆ་བཞག་ན་ཨ་མས་ད་ཁོང་རྣམ་ཚོས་ད་ཅིག་ཕྱི་ལོགས་ད་འདི་འགྲོ་དུས་ཙམ་པ་སོ་སོ་ག་རེ་བྱེད་ནའི་ལས་མ་རྩ་ཟིན་དགོས་ཡ། ད་དུ་བ་ད་སློབ་གསོ་སྔོན་མ་ནས་སློབ་གསོ་ཤུགས་ཆེན་པོ་ཞིག་རག་གི་ཡོད་རེད། བྱས་ཙང་ཨ་ནི་ཅིག་སོ་སོ་ད་ཕྱི་ལོགས་འགྲོ་དུས་ཉམ་ཆུང་བྱེད་ཡ་ད། མི་ལ་གུས་ཞབས་བྱེད་ཡ་ད། ཡ་རབས་བྱེད་ཡ་ད། དེ་ཚོ་གང་ག་ལོ་ད་ཅིག་ཆུང་དུས་ནས་ཅིག་སོ་སོའི་ སེམས་ནང་ལོགས་ལ་ཡ་ཅིག་ཤུགས་རྐྱེན་ཆེན་པོ་ཆེན་པོ་ཞིག་ཐེབས་ཡོད་ཙང་། བག་ཆགས་ཆེན་པོ་ཞིག་ཡོད་ཙང་། སོ་སོས་མ་ཙང་འདིའི་སྒང་ལ་ད་ཅིག་སོ་སོ་གཞས་ར་ཞིག་དང་མི་ངོ་ཤེས་དུས་ཚོད་ཨ་ནི་ད་དུང་སྡུག་གི་བྱས་ན་མི་མཛེས་པོ་ཡོང་གི་རེད་བ། རེད། ཨ་ནི་དེ་ལས་ལྷག་པའི་ཅིག་ཕྱིའི་ད་ཅིག་སོ་སོ་དགའ་པོ་ཡོང་རྒྱུ་མི་དེ་ཚོ་སོ་སོ་ཡང་སྐུལ་ལྕག་སོ་ཞིག་བཏང་ཡག་སོ་བྱས་བྱས། སོ་སོ་ད་དཔེར་ན་ཆ་བཞག་ན་མདུན་གྱི་ཟླ་བ་ཁ་ཤས་ནང་མ་སྐྱིད་པ་བྱས་ནའི་ལས་ཡང་སོ་སོ་ཅིག་ག་ལེ་ག་ལེ་སོ་སོ་འགྱུར་ལྡོག་བཏང་དགོས་ཡག་ད་འདི་ཅིག་འོ་འདི་ད་ཤུགས་རྐྱེན་དང་ཤུགས་སྣོན་ཡོད་རེད་ལ། དེ་ལས་སོ་སོ་ཡ་ད་ཅིག་དགེ་མཚན་སུ་བྱས་ཡོད་པས་སུ་བྱས་བྱས། བྱས་ཙང་འོ་དེ་ད་དེ་ཚོ་ག་འདྲ་ལབ་ར། ད་ཅིག་ནམ་རྒྱུན་ནས་ངས་ཅིག་ངའི་གཞས་དགའ་པོ་ཡོད་རྒྱུ་ཁོ་ན་ཚོ་ཡ་ཅིག་མཉམ་དུ་ཤུགས་རྒྱབ་ཡ་ད་ཡ་རབས་བྱས་ཡ་ད་འོ་འདི་སུ་མཉམ་དུ་ཤུགས་རྒྱབ་ཏུ་ལབ་ཡོད། ད་དེ་རིང་ཁ་སང་ཆ་བཞག་ན་མི་མང་པོ་ཅིག་གིས་སོ་སོ་མིག་དཔེ་ལྟ་ཡ་ཞེ་པོ་དང་། སོ་སོའི་མིག་དཔེ་ལྟ་ས་སུ་ཡིན་པ། ད་མིག་དཔེ་ལྟ་ས་གཙོ་བོ་ནང་མི་གཅིག་བྱས། སྔོན་མ་ནས་ད་ང་གཞས་R&B ཟེར་དུས་འགྲོ་སྟངས་དེ་དགའ་པོ་ཡོད་ར། འདི་དུས་ཙམ་པ་ཐའེ་ཝན་གྱི་གཞས་བཏང་མཁན་ཝང་ལི་ཧུང་། དེ་ཁོ་རང་ལ་དགའ་པོ་ཡོད། ག་རེ་ཡིན་ན། སོ་སོའི་ནང་ལོགས་ཀྱི་ག་རེ་རིག་གནས་དེ་ཡོད་པས་མ་ཚད་བྱས། ཕྱིའི་རྣམ་པ་དེ་ཡོད་པ་བྱས་ནས་ཅིག་ལྟ་དུས་ནས་ཅིག་ག་རེ། ད་དངོས་གནས་དྲང་གནས་རྒྱ་སྐད་ཀྱི་ནང་དེ་优质偶像ཟེར་ར། ཅིག་ག་འདྲ་ལབ་རེད། ད་སྔོན་མ་ནས་གཞས་བཏང་མཁན་ཅིག་ངོས་ནས་ཆ་བཞག་ན་ཅིག་སོ་སོའི་ཕྱི་ལོགས་ཀུན་སྤྱོད་བྱེད་སྟངས་དང་ཨ་ནི་ཡང་ཅིག་སོ་སོའི་སྒྱུ་རྩལ་སྒང་ལ་ཡང་རྣམ་པ་སྟོན་སྟངས་དང་དེ་འདྲའི་སྒང་ལོགས་ལ་ཡང་སྔོན་མ་ནས་སློབ་སྦྱོང་། ད་ཅིག་ང་ཚོ་སྔོན་མ་ཡིན་བཞིན་ད་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ནང་ནས་བསུ་མཁན་ཡིན་པ། བྱས་ཙང་ང་དང་པོ་ལད་མོ་བྱེད་ས་དེ་ཝང་ལི་ཧུང་གཞས་དང་དེ་ལད་མོ་ཕྱོགས་གཏོགས་བྱས། བྱས་ཙང་ལད་མོ་བྱས་པའི་ནང་ལོགས་ནས་སོ་སོའི་ཅིག་གཞས་ཀྱི་འགྲོ་སྟངས་དང་འདི་གཉིས་བྱས། ད་ད་བར་དུ་གཞས་ཉུང་ཤོས་ལ་30ལྷག་ཙམ་རྩོམ་ཚར་མེད་འགྲོ། ད་ཡང་བྱས་ཙང་ཡང་མི་མང་ཆེ་གི་རྣ་བ་ནང་ལོགས་ལ་ཡང་ངེས་ཡ་ད་ཅིག་སྐད་གྲགས་ཆེ་རེད། ད་ག་ཆེ་གཞས་ཁ་ཤས་ཤིག་མི་ཤེས། གཞན་པའི་ཡང་ཏིས་ཧ་གོ་ཡ་ཉུང་འདུག་ཡིན་ནའི་ལས་ཡིན་རྒྱུ་བྱས་ན་གཞས་ད་བསྡོམས་པས་དག་ཙམ་ཞིག་ཡོད་རེད། ཉུང་ཤོས་ལས། ད་དེ་རིང་ཁ་སང་ཆ་བཞག་ནའི་ལས་ད་གཞོན་ནུ་མང་པོ་ཅིག་ཡོད་རེད་པ། ད་རྒྱ་སྐད་ནས་བརྒྱབ་ན་偶像ཟེར་རེད་པ། འདི་ཡིན་དུས་ཙམ་པ་ད་མི་མང་པོ་ཅིག་གིས་ད་སྐད་གྲགས་ཆོད་མགྱོགས་ཀྱི་མི་ཁོ་ཚོས་གོས་ལོག་གོན་སྟངས་ཡིན་ནའི་རེད། ཡང་ཕྱི་ཚུལ་གྱི་རྣམ་པ་དེ་ཡང་སློབ་སྦྱོང་རྒྱུ་ཞེ་པོ་བྱེད་ཀྱི་འདུག་ཨ། འདི་བྱས་བྱས་ཨ་ནི་ནང་ལོགས་ད་བསམ་བློ་ཀུན་སྤྱོད་དང་འདི་གཙོ་བོ་ཞེ་པོ་མི་འདུག་ཨ། འདིའི་སྒང་ལ་ཡང་སོ་སོས་བྱས་ན་ད་སོ་སོ་ལས་གང་ལ་གང་འཚམ་སྐད་གྲགས་ཡོད་རེད་པ། འདི་ཡིན་དུས་ཙམ་པ་ད་ཕིང་ཡིན་ནའི་ལས་མང་པོ་ཅིག་ཡོད་རེད། ད་ང་ཚོ་བོད་ནང་ལོགས་ཆ་བཞག་ན་སོ་སོ་ཕལ་ཆེར་མང་ཤོས་ཡིན་གྱི་རེད། འདི་ཡིན་དུས་ཙམ་པ། ད་སོ་སོ་ཁོ་ཚོའི་ད་མིག་དཔེ་ལྟ་ས་ཡིན་ནའི་རེད། 偶像ཅིག་གི་ངོས་ནས་ཆ་བཞག་པ་ཡིན་ན་ཨ་ནི་ཡང་བསམ་བློ་ཀུན་སྤྱོད་སྒང་ལ་ཡང་ལམ་སྟོན་ཡིན་ནའི་རེད། མིག་དཔེ་ག་འདྲ་ཞིག་བསྟན་དགོས་འདུག་རེད། རྣ་བ་ཆ་བཞག་ན་ད་ཅིག་དེང་དུས་གཞོན་ནུ་ཡིན་པ་ཆ་བཞག་ན་ཅིག་ཕྱིའི་ཡུལ་གྱི་སློབ་སྦྱོང་དང་དེ་གས་ཉམས་ལེན་བྱེད་ཐུབ་པ་མ་ཚད་ཨ་ནི་ཡང་ཅིག་གཙོ་བོ་རེད། རེད་པ། ང་ཚོའི་ཅིག་ག་འདྲ་ལབ་དགོས་རེད། ཉམ་ཆུང་བྱེད་ཡ་དང་ཡ་རབས་ཀྱི་སྤྱོད་བཟང་། ད་ཅིག་རྒྱུན་འཁྱོངས་བྱེད་ཡ། མི་ཐུག་དུས་གུས་ཞབས་བྱེད་ཡ་དང་རྣམ་འགྱུར་བསྟན་ཡ་དང་། ང་ཡིན་པ་ཆ་བཞག་ན་ད་རྒྱབ་རེད་ལ་ཅིག་ཕྱི་ལོགས་མི་ཐུག་དུས་ཙམ་པ་ཨ་ལས་གང་ལོག་ཅིག་རྣམ་འགྱུར་བསྟན་ཡ་དང་ཅིག་དང་ཐུག་མ་ཐུག་ནས་གང་གས་གྲྭ་ཚང་སྐྱོ་དང་འདི་གས་རེད་རེད། བྱས་ཙང་ཅིག་གང་ལོག་ཅིག་ཕྱིའི་ཡུལ་གྱི་ད་ཅིག་གང་འདྲ་ལོར་ད་ཅིག་ཕྱི་ལོགས་ནས་སྦྱང་རྒྱུ་གི་ལག་རྩལ་ཡོད་པས་མ་ཟད་ཡ་རབས་སྤྱོད་བཟང་དང་ཨ་ནི་སྲོལ་རྒྱུན་དང་རིག་གནས་དང་དུ་བ་མཉམ་དུ་ཟུང་འབྲེལ་བྱས་ཐུབ་ན་ནི་དངོས་གནས་དྲང་གནས་དེང་དུས་ཀྱི་བོད་པའི་གཞོན་ནུ་ཡག་པོ་ཞིག་རེད་བསམ་ས་རེད། གཟིགས་མོ་ལྷན་རྒྱས། ད་དེ་རིང་ང་ཚོའི་ལེ་ཚན་འདི་བརྒྱུད་བྱས་རྣམ་ལྷན་རྒྱས་ཚོས་ཡིན་ནའི་རེད། ནོར་བུ་བསམ་གྲུབ་ལགས་ལ་ཡང་ད་སྔར་ལས་ལྷག་པའི་རྒྱུས་མངའ་བྱུང་ཡོད་ཤག་རེད། ད་ཁོ་རང་གིས་ད་ལྟ་བར་དུ་གི་གྲུབ་འབྲས་ཐོབ་མགྱོགས་འདི་གས་ཆ་བཞག་པ་ཡིན་ནའི་རེད། ད་ཁྱིམ་ཚང་སློབ་གསོ་ཡིན་ནའི་རེད། ད་ནང་བཞིན་སློབ་གྲྭའི་སློབ་གསོ་ཡིན་ནའི་རེད། སྤྱི་ཚོགས་སློབ་གསོ་ཡིན་ནའི་རེད། འདི་གས་དང་ད་ཐད་ཀར་ད་ཕྱོགས་གང་ས་ཅི་ཐད་ནས་ཤུགས་རྐྱེན་ཐེབས་ཡོད་པ་འདི་ནི་མངོན་གསལ་དོད་པ་ཅིག་རེད་པ། ད་དེ་རིང་ང་ཚོའི་ལེ་ཚན་འདི་བརྒྱུད་བྱས་ང་ཚོ་ཡིན་ནའི་རེད། ད་ནོར་བུ་བསམ་གྲུབ་ལགས་དང་འདྲ་བའི་གཞོན་སྐྱེས་གཞོན་ནུ་མང་པོ་ཅིག་གིས་ད་བྱ་གཞག་ཡར་ངོའི་ཟླ་ལྟར་འཕེལ་བ་དང་ད་ནང་བཞིན་ཐོག་མའི་བསམ་འདུན་བཟང་པོ་འདི་གའི་ཚང་མ་ལོ་ལེགས་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། གཟིགས་མོ་ལྷན་རྒྱས། ང་ཚོའི་དབྱིངས་ཀྱི་ལེ་ཚན་དུས་ཚོད་རྐྱེན་པས་ཞུ་མཚམས་ད་བཞག་ཡིན། ང་རྣམ་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་གོ། ལྷན་རྒྱས་བཞུགས་གདན་འཇགས་གོ། ཐུགས་རྗེ་གནང་།